རྣམ་པ་ཚང་མ་སྐུ་ཁམས་བཟང་། ཁ་སང་ངེད་གཉིས་ཚན་པ་གཅིག་ཨ་ནི་གཅིག་ཁམས་པའི་ནང་འཁྲུག་ཟེར་གི་ཤུལ་ལུས་ཟེར་གི་དྲ་བྱང་དེ་འདྲ་གི་ཐོག་ནས་འདུག་སེ་བྱས་བཞག་བཞག་ཡོད། ད་དེའི་ཐོག་ནས་གཟིགས་མཁན་ཡང་ག་ལ་གང་འཚམ་ཅིག་བྱུང་ཤག་ད་དེའི་ཐོག་ནས་གཟིགས་མཁན་དེ་ཚོ་ཚོར་བ་ཆེ་མདོག་ཁ་པོའི་འོག་ནས་མཆན་དེ་ཚོ་མང་པོ་ཞེ་དྲག་བྲིས་གནང་ཤག་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་དེ་འདྲ་གི་གཟིགས་མཁན་དེ་གས་བྲིས་ཏེ་ངའི་ཚོད་དཔག་ནང་བྱས་པ་ཡིན་ན་ཨ་ནི་མང་པོ་ཅིག་ཨར་ཁམས་པ་ཡིན་གྱི་རེད་བསམ་གྱི་ཡོད། དེ་ནི་ཨར་ཁམས་པ་གི་དེ་ཚོ་ནང་ཅིག་ད་ཚོར་བ་ནང་ཅིག་བྱུང་ནས་འདུག་སེ་བྱས་ནས་གཟིགས་ཡིན་ས་རེད་བསམ་གྱི་ཡོད། ད་དེ་ཞེ་དྲག་གི་ཡག་པོ་རེད་བསམ་གྱི་ཡོད། ད་ག་རེ་བྱས་ཟེར་ན། འཛམ་བུ་གླིང་ཕྱོགས་ཡོངས་རྫོགས་ཡར་རྒྱས་འགྲོ་གི་ཡོད་རེད། ཡར་རྒྱས་འགྲོ་བ་ནང་བཞིན་དེ་དང་མཉམ་དུ་ནི་ཨར་ཁམས་པ་དེ་ཚོ་ལ་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། ཨར་ཁམས་པ་དེ་ཚོ་ག་རེ་ཡར་རྒྱས་འགྲོ་དགོས་རེད་ཟེར་བ་ཡིན་ན། ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི་རེད། འོ། ཤེས་ཡོན་ཡིན་ན་ཡར་རྒྱས་འགྲོ་དགོས་རེད་ལ། དཔལ་འབྱོར་ཡིན་ན་ཡར་རྒྱས་འགྲོ་དགོས་རེད། ཨ་ནི་གོམས་གཤིས་དང་གང་ཅིའི་ཆ་ནས་ཚང་མ་ཡར་རྒྱས་ཀྱི་འགྲོ་དགོས་པ་ཅིག་ལ་ངས་ངོས་འཛིན་བྱས་འདུག་ཡོད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཅིག་དོ་སྣང་ནང་སྤྲད་མཁན་དེ་གས་དེ་མཆན་མང་པོ་ཅིག་ཡར་རྒྱས་འགྲོ་ཡི་གི་རྣམ་པ་ནང་ཅིག་ཐོག་འདུག་སེ་བྱས་མཆན་འབྲི་མཁན་འདུག་ད་རིགས་གཅིག་གིས་ནི་ད་སྡུག་རུས་ངན་ཚད་ཡང་འབྲི་མཁན་འདུག་གང་ལྟར་ཀྱང་སྡུག་པ་དང་ཡག་པ་གཉིས་ནང་ལ་ཡག་པ་དེ་ཆ་99་དང་ད་སྡུག་པ་འབྲི་མཁན་ཆ་1་ཙམ་མ་གཏོགས་འདུག་སེ་བྱས་ནས་མི་འདུག་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེའི་ཆ་ནས་ཨ་ནི་མཆན་སྐྱོན་མཁན་དང་གཟིགས་མཁན་ཚང་མ་དང་ཨར་ཁམས་པ་ཡིན་པའི་དབང་དུ་བཏང་ན་ཨ་ནི་ཅིག་ད། ག་ལབ་དགོས་དེ། ཡར་རྒྱས་འགྲོ་ཡི་གི་རྣམ་པ་ནང་གི་ང་རང་གི་དེ་འདྲ་གི་ཚོར་སོང་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཅིག་ད་སྔ་མ་ང་ཚོ་ད་ཁམས་པ་དེ་ཚོ་ཡིན་ན་ཅིག་བཙན་བྱོལ་སྤྱི་ཚོགས་ལ་ཨ་ནི་ཅིག་སློབ་སྦྱོང་དང་གོ་རྟོགས་ཡང་མེད། ཨ་ནི་གཤིས་ཀ་འདི་ནས་ད་ག་རེ་ལབ་དགོས་ཀྱི་མེད། གཤིས་ཀ་གྱོང་པོ། ཨ་ནི་དེ་གང་ནོ་ག་རེ་ལབ་དགོས་ཀྱི་རེད། ཀུན་སློང་ཚ་པོ། དེ་ནི་ཅིག་ད། ཁོང་ཁྲོ་དཀྲུགས་སོང་ན། ཨ་ནི་ག་རེ་ཡིན་ན་ཅིག་ཕུ་ཐག་ཡ་ཐག་ཕུ་ཐག་བཅད་བྱ་ཡི་ལབ་ཅིག་ཡོད་ར། འོ་དེ་འདྲ་གི་བསམ་ན་ཅིག་ཁོ་ཨ་ནི་རྒྱང་རིང་པོ་གི་སྐོར་ར་སྐོར་མ་ཐུབ་པ་ཅིག་འདུག་བྱས་ནས། ད་གནད་དོན་འདི་འདྲ་ཅིག་འོག་ནང་ལོགས་ནང་ཨ་ནི་ཅིག་ཨར་ཁམས་པ་ནང་འཁྲུག་བྱུང་སྟངས་དེ་འདུག་སེ་བྱས་ནས་བྱུང་བ་རེད་བསམ་གི་ཡོད་ར། ནང་འཁྲུག་བྱུང་བའི་བརྒྱུད་རིམ་དེའི་ཁྲོད་ནང་ལོགས་ད་ལྟ་ཡིན་ན་ང་ཚོ་ཤུལ་ན་འདི་ཏོག་ཙམ་ལྷག་འདུག་དོ། དེ་ང་ཚོ་གཙང་བཟོ་བྱེད་དགོས་ཡ་དེ་ག་རེ་བྱས་ཟེར་ང་ཚོ་གི་མི་རབས་ཀྱི་ལས་འགན་རེད་བསམ་གི་ཡོད། ད་དེ་གཙང་བཟོ་གི་བྱེད་སྟངས་ནང་ཅིག་ཡོད་ར། བྱེད་སྟངས་དེ་ག་འདྲ་བྱེད་དགོས་རེད་ཟེར་བ་ཡིན་ན་རྣམ་པ་ཚོ་ནང་ཨ་ནི་ཅིག་ལོ་རྒྱུས་ནི་ལོ་རྒྱུས་རེད། ད་འདས་པ་ཁོ་ན་ཚར་བ་ལ་ཕར་བཞག་ཨ་ནི་ད་ལྟའི་གི་གནས་སྟངས་ག་འདྲ་ཅིག་འདུག་ད་ལྟའི་གི་གནས་སྟངས་ནི་མ་འོངས་པའི་ཁ་ཕྱོགས་བཟང་ས་ག་འདྲ་ཅིག་ལ་ཡང་བཏང་ཐུབ་ཀྱི་འདུག་བསམ། དེའི་ཐོག་ནས་དགོངས་པ་བཞེས་དགོས་རེད་བསམ། ང་གི་བསམ་ཚུལ་ནི་དེ་འདྲ་ཡིན་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་མི་30་ལ་བསམ་པ་30། མཛོ་30་ལ་རྭ་ཅོ་60། ཨ་ནི་བསམ་པ་གཅིག་མཐུན་ཟེར་བ་དེ་ཚང་མ་མ་ཡོང་ན་ཡང་ག་རེ་ཟེར་གྲོས་བསྡུར་བྱས་པ་ཡིན་ན་ཕོ་རོག་གཅིག་གི་ཐག་བཅད་ལ་ཕ་མཐའ་གསུམ་གྱི་གྲོས་བསྡུར་ཡག་ལ་བ་ནང་གི་གྲོས་བསྡུར་བྱེད་བཞིན་བྱེད་བཞིན་བྱས་ནས་ལྟ་བཞིན་ལྟ་བཞིན་འགྲོ་བ་ཡིན་ན་ཨ་ནི་ཅིག་ལྷས་ཚིག་གི་ནང་གཅིག་ལ་སླེབས་འགྲོ་གི་རེད་བསམ་ན་དེ་ད་ཡིད་ཆེས་ན་རེད་ཟེར་རྣམ་པ་ཚོར་དེ་ཅིག་ཞུ་འདོད་བྱུང་། གཉིས་པ་ཅིག་ག་ལ་ཟེར་ན་ཨར་ཁམས་པའི་ནང་འཁྲུག་གི་ཤུལ་ལུས་ཟེར་དེ། དེ་ག་རེ་ལྷག་འདུག་ཡོད་རེད་ཟེར་ཡིན་ན་ད་ཤུལ་ལུས་ནང་དེ་མི་སྒེར་སོ་སོའི་གི་སེམས་པ་ནང་ལོགས་ད་ཅིག་ཅིག་འཁོན་འཛིན་ད་ལྟ་ཡོད་དེ་འདྲ་གི་དེ་ཚོ་ཡོད་སྲིད་ར། དེ་ནས་ཡིན་ན་ཕྱི་ལ་མངོན་གསལ་དོད་པོ་ནང་ཅིག་ག་རེ་ལྷག་འདུག་ཡོད་རེད་ཟེར་རྒྱ་ཆེ་ལུགས་མེད་ན་ཡང་། ཨ་ནི་ཅིག་ཁ་སང་བསྟན་འཛིན་གྱིས་མར་བཏོན་ནས་ཁོ་མདོ་སྟོད་ཆུ་བོ་སྒང་དྲུག་གི་ཚོགས་གཙོ་ཡིན་ཟེར་དུས་སུ་ལབ་འདུག་འདུག་འོ་ད་དེ་སྐད་བྲིས་དེ་རེད་བསམ། དེ་འདྲ་སོང་ཙང་ད་རེས་ལེ་ཚན་འདིའི་ཐོག་ངས་བསམ་ཚུལ་ག་རེ་ཞུ་འདོད་བྱུང་སོང་ཟེར། ངས་བསྟན་འཛིན་ནི་ད་ནན་ཏན་ཟེར་འདི་དེ་འདྲ་གལ་མེད། ཡིན་ན་བསྟན་འཛིན་ཁོ་རང་གིས་བཤད་བཤད་རྒྱུ་སྐད་ཆ་དེ་ཚོ་ལ་བརྟེན་ནས་ཨ་ནི་ང་ཚོ་མི་རེ་རེའི་བསམ་ཚུལ་རེ་རེ་ཡོད་ར། འོ་བསམ་ཚུལ་དེ་སྐད་བྲིས་ཏེ་ང་རང་དང་འབྲེལ་གྱི་ངས་ག་རེ་ལབ་དགོས་ཀྱི་བསྟན་འཛིན་གྱི་སྐད་ཆ་དེ་དང་འབྲེལ་གྱི་ཨ་ནི་བསམ་ཚུལ་ཁ་ཤས་ཀྱིས་བསྟན་འཛིན་གྱི་སྐད་ཆ་ད་སྡེ་ཚན་མང་པོ་འདུག་སྡེ་ཚན་མང་པོ་འདུག་རེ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 ་བྱས་ནས་ད་གལ་ཆེ་བ་ཆེ་བ་དེ་སྐད་བྲིས་ཁ་ཤས་ཀྱིས་ནོ་ད་ད་རེས་ཀྱི་བསམ་ཚུལ་དེ་ཞུ་ཡ་ཡིན་ཟེར་རྣམ་པ་ཚོར་དེ་ཞུ་ཡ་ཡིན། དེ་འདྲ་སོང་ཙང་དང་པོ་ཀྱི་ཨ་ནི་བསྟན་འཛིན་གྱི་བསམ་ཚུལ་རེ་རེ་བྱས། བསྟན་འཛིན་གྱི་ད་གཏམ་བཤད་ཅིག་ཡོད་ར་དེ་རེ་རེ་བྱས། དེའི་རྗེས་ནས་བླ་རྒན་གྱི་བསམ་ཚུལ་རེ་རེ་བྱས། ཨ་ནི་མཐའ་མ་ནང་བར་དུ་སླེབས་འགྲོ་ར། ཨ་ནི་མཐའ་མ་ནས་སླེབས་འགྲོ་རེད། ཨ་ནི་ག་རེ་ཡག་ཚར་རེད། དེ་ནི་ང་ཚོ་གདོང་གཅིག་གྱུར་ཨ་ནི་མཚམས་དེ་ནས་བཞག་ཡ་ཡིན་ཟེར་རྣམ་པ་ཚོར་ཞུ་ཡ་ཡིན། ང་ཚོའི་མདོ་སྟོད་ཆོལ་ཁ་གི་ཚོགས་གཞོན་དང་ཚོགས་མི་རྣམ་པ་དང་མི་མང་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངས་ད་རིང་ག་རེ་ཞུ་འདོད་བྱུང་སོང་ན། ང་རང་ཚོ་མདོ་སྟོད་ཆོལ་ཁ་ཟེར་མཁན་དེ་ཚོགས་པ་དེ་དགོས་ཡ་ལ་དཔེ་མ་སྲིད་གལ་ཆེན་པོ་ཞིག་ལ་ཆགས་ཀྱི་ཡོད་རེད། དེའི་ཆ་ནས་ང་ཚོ་ཚོགས་པ་འདི་མུ་མཐུད་ནས་གནས་ཀྱི་ཡོད་རེད། གནས་དགོས་ཀྱི་ཡོད་རེད། དེ་ལྟར་ཚོགས་མི་ཚང་མ་ལ་ངས་རེ་འདུན་ག་རེ་ཞུ་ཡ་ཟེར་ན། ཚང་མས་ཀྱི་དེའི་ཐོག་ལ་ཡ་སེམས་ཁུར་བྱས་ནས། གང་ཡིན་དེ་ལ་དོ་སྣང་བྱས་ནས་ཕྱག་ལས་གནང་དགོས་པ་དཔེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ལྟར་ཚང་མ། ད་ཇོ་བསྟན་འཛིན་གྱིས་མདོ་སྟོད་ཆོལ་ཁ་རྡ་རམ་ས་ལ་བཙུགས་བྱས་རྒྱུ་མདོ་སྟོད་ཆོལ་ཁ་ལབ་པ་དེ། གལ་དཔེ་མི་སྲིད་པ་གལ་ཆེན་པོ་རེད། གནས་དགོས་ཀྱི་རེད། གནས་ཀྱི་རེད་ལབ་ཡོད་ད། ད་ང་བསམ་ཚུལ་བྱས་པ་ཡིན་ན་དེ་གལ་ཆེན་པོ་རེད་མི་འདུག་གནས་ཐུབ་ས་ཡང་མ་རེད། གནས་དགོས་ཡ་མི་འདུག་ལབ་ད་བསམ་ཚུལ། ད་གལ་ཆེན་པོ་མེད་པ་དེ་ག་རེ་རེད་ཟེར་ཡིན་ན། དེ་ཁམས་པ་ལ་ལྟོས་ནས་གལ་ཆེན་པོ་རེད་མི་འདུག་བོད་མི་རིགས་སྤྱི་ལ་ལྟོས་ནས་གལ་ཆེན་པོ་རེད་མི་འདུག་སོ་སོ་གང་ཟག་སོ་སོ་ལ་ལྟོས་ནས་གལ་ཆེན་པོ་རེད་མི་འདུག་ཟེར་དེར་ང་ཚོས་མཐོང་ཚུལ་བྱས་པ་ཡིན་ན། དེ་ནས་ད་དེ་གནས་ཡང་ཐུབ་ས་མ་རེད་ཟེར། ག་རེ་ཟེར་ན་སྔ་མ་དེ་འདྲ་ཅིག་བཙུགས་ནས་དེ་ཡི་གེ་སྔ་མ་ཡན་ལག་ནང་ད་དེ་འདྲ་གི་སྡེ་ཚན་ཁ་ཤས་ཅིག་ད་ས་གནས་ཁག་ནས་ཡོད་ཟེར་གི་འདུག་ཟེར་ལབ་ཀ་བྱེད་ཀྱི་འདུག་དེ་ཡིན་ནའང་ཁ་ཚོ་ཁ་ཉིན་བདེ་སྐྱིད་གླིང་སྔ་མ་བདེ་སྐྱིད་གླིང་དེ་ཚོ་ཅིག་ཡོད་ཟེར། ད་དེ་ཚོ་བྲིས་དེ་མཇུག་སྒྲིལ་ཚར་འདུག་མི་འདུག་ཨ། མེད་མཁན་ཆགས་ཚར་འདུག་ད་ཡོད་ཡ་དེ་རྡ་རམ་ས་ནས་ཡ་ཨ་ནི་ཅིག་ད་ཁ་ཤས་ཅིག་ཡོད་འགྲོ། དེའི་འོག་ནང་ལོགས་ག་ཚོད་ཡོད་ན་གང་ཅིག་བརྒྱ་ཆ་ལས་བརྒལ་ཡོད་ས་མ་རེད། ག་རེ་བྱས་ཡོད་ས་རེད། གལ་སྲིད་དེའི་འོག་ནས་ཡོད་ཆེ་ན་མི་200་ཙམ་ཡོད་འགྲོ། འོ་ད་དེ་འདྲ་ཅིག་མ་གཏོགས་ཡོད་ས་མ་རེད། མི་200་གིས་ཨ་ནི་ཅིག་མདོ་སྟོད་ཀྱི་མིང་ཁུར་ན་འགྲིག་གི་མ་རེད། ག་རེ་ཟེར་ན་ཕྱི་མི་སྒེར་བདག་ཆགས་ཀྱི་ར། དེ་འདྲ་སོང་ཙང་དེ་ཚོ་གི་རྒྱུ་མཚན་ལ་བརྟེན་ནས་གནས་ཐུབ་ས་མ་རེད་ལབ། གནས་དགོས་ཡ་ལ་མི་འདུག་ལབ། ག་རེ་ཟེར་ན། དེ་གི་ཕན་ཐོགས་ལས་ཀྱི་ལས་ཀ་ཅིག་ལས་ཐུབ་པ་ཡིན་ན་ད་ཁོ་གནས་དགོས་ཀྱི་ར། ཡིན་ནའང་འདས་པའི་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་ཕན་ཐོགས་སྣ་གཅིག་བསྒྲུབས་ཡོད་མ་རེད་ལ། ད་ལྟ་ཡིན་ན་སྒྲུབ་ཐུབ་མི་འདུག་མ་འོངས་པ་ལ་དེ་གི་སྒྲུབ་ཐུབ་ཀྱི་བསམ་ཡིད་ཆེས་བྱེད་ཡ་གི་གཞི་རྩ་ཁོ་ན་མི་འདུག་ལབ་ད། ད་གཞན་ཡང་དེ་ཨ་ནི་ཅིག་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་དགོངས་དང་མ་མཐུན་ཡ་ཆགས་ཀྱི་འདུག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་སྔ་མ་མདོ་སྟོད་རྒྱལ་ཡོངས་ཚང་མ་ག་ལ་ཨ་ནི་རྒྱལ་སྤྱི་གི་ནང་ལོགས་མདོ་སྟོད་ཚང་མ་ནང་འོས་བསྡུ་བྱས་བཅུག་འགྲོ་སོང་དེ་ཚོ་རྒྱལ་བ་རིན་པོ་ཆེ་གིས་བཏང་རེད་གསུངས་ལབ་འདུག་ལོ་རྒྱུས་ཀྱི་ཐོག་ལ། ད་དེ་བྱས་མདོ་སྟོད་ཀྱི་མི་རྒན་ཚང་མ་ཡར་ཚོགས་འོས་བསྡུ་བྱས། ཨ་ནི་ཅིག་བོད་མི་འདི་ཚོའི་འོག་ནང་ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཆོས་སྒང་དྲུག་གཉིས་ཀྱི་འདུག་སེ་བྱས་མི་ཁོ་མ་ཡོང་ཟེར། ད་གཅིག་མ་གཏོགས་གཉིས་ངོས་ནས་མེད་ཟེར། ད་དེ་གཅིག་དེ་ཐག་བཅད་ཤོག་ཟེར། ཨ་ནི་མདོ་སྟོད་རྒྱལ་སྤྱིའི་མདོ་སྟོད་མི་མང་ལབ་དགོས་ར། དེ་ཚང་མ་གི་འོས་བསྡུ་བྱས་ནས་ང་ཚོ་མིག་སྔོན་སྔོན་མཐོང་འདུག་ཡིན་ནོ། འོས་ཐོབ་ཡི་རྗེས་སུ་ནོ། ཨ་ནི་ཁྱོད་རང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ད་བོད་གཞུང་གི་ཡིན་ན་ངོས་འཛིན་མེད་ཟེར། ཁྱོད་རང་ད་རྡ་རམ་ས་ལ་ཁ་མཆུ་བརྗོད་རེད། ཁ་མཆུ་ཤོར་རེད། དེ་ཚང་མ་བྱས་ནས་ད་དེ་ཚང་མ་བྱས་ནས། དེ་འདྲའི་གི་ཨུ་ཚུགས་ག་རེ་བྱས་ནས་བརྗོད་འདི་ཡིན་ལབ་ད་ར། ད་དེ་འདྲའི་གི་ཨུ་ཚུགས་བྱས་ནས་བརྗོད་ནས་ཡ་བླ་མའི་གི་བཀའ་དང་མཐུན་མི་འདུག་དེ་ནས་བོད་མིའི་སྒྲིག་འཛུགས་ཀྱི་ནང་ཆོས་དང་མཐུན་མི་འདུག་མདོ་སྟོད་རྒྱ་ཆེན་མི་མང་གི་རེ་བ་དང་ཡིད་ཆེས་སེམས་ཁམས་དང་མཐུན་མི་འདུག་ཨ་ནི་ཅི་ཨར་ཁམས་པའི་གི་ད་སེམས་ཁམས་ལ་ལ་ཡ་ཚ་རེད། དེ་ཚང་མ་དང་མཐུན་མི་འདུག་ཨ་ནི་དེ་ནང་ལོགས་ནང་ཕོ་རོག་དཀར་པོ་དོན་ནས་དོན་དག་ནང་གི་འབྲུག་ལ་འདི་འདྲའི་དོན་ལོགས་སུ་ག་རེ་བྱས་དོན་དེ་ཡིན་ལབ་དེ། དེ་ངས་ཨོ་ད་ང་རང་གི་ཐོག་ནས་ཡང་དུ་བསམ་ཚུལ་ཟེར་ན་མི་འདུག་དྲི་བ་ཟེར་ན་མི་འདུག་དེ་འདྲ་ཅིག་ཡོང་འདུག་འདུག་ཟེར་དེ་ཅིག་ཞུ་འདོད་བྱུང་། ད་མུ་མཐུད་ནས་ཡིན་ད། ༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་བརྩི་མཁན་ཅིག་དང་བོད་གཞུང་གི་ཅི་གསུང་བཀའ་སྒྲུབ་ཞུ་མཁན་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ཚོགས་པ་དེ་དགོས་ལ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཅོ་བསྟན་འཛིན་ག་རེ་ལབ་འདུག་ཟེར་ན་ད། རྡ་རམ་ས་གི་མདོ་སྟོད་ཆོལ་ཁ་ཟེར་བ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་སྒྲུབ་མཁན་དང་། བོད་མིའི་སྒྲིག་འཛུགས་ཀྱི་འོག་ནས་ཤར་བསྐྱོད་བྱེད་མཁན་ཅིག་ཡིན་ཟེར་ལབ་འདུག་ལོ་རྒྱུས་དེ་ཚོ་མཐོང་འདི་ར། བསྟན་འཛིན་གྱི་ལོ་རྒྱུས་དེ་ཚོ་ཁྱོད་ལྟ་ཡོད་ས་མ་ར། ༸གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ག་རེ་ཟེར་ན། མདོ་སྟོད་ཆོལ་ཁ་ཟེར་བ་དེ་འདུག་ཟེར་ན་མི་འདུག་ཆོས་སྒང་དྲུག་ཟེར་ན་མི་འདུག་གཉིས་ཡོད་ན་འགྲིག་མི་འདུག་གཅིག་གཅིག་བཟོ་དགོས་ཀྱི་འདུག་ཟེར། ༸གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་གིས་ཨ་ནི་ཅི། སོ་སོ་གི་སྦ་ཁུག་ནང་གི་པེ་ཤ་འགྲོ་སོང་བཏང་ནས་མདོ་སྟོད་མི་མང་ལ་འོས་བསྡུ་བྱས་བཅུག་གི་འདུག་ཟེར་བྱས་ར། མདོ་སྟོད་ཀྱི་ཨ་ནི་སྐབས་དེ་དུས་ཀྱི་མི་རྒན་ལག་རྒན་ཚང་མ་དེ་ཡར་འདུས་ནས་ཚོགས་འདུ་ཚོགས། ད་ག་རང་གི་ཐག་བཅད་བྱས་ནས་རྒྱལ་སྤྱིའི་ཨ་ནི་ག་རེ་ལབ་དགོས་ཀྱི། མདོ་སྟོད་ཁམས་པའི་གི་ཟེར་ན་མི་འདུག་མདོ་སྟོད་ཟེར་ན་མི་འདུག་ཆོས་སྒང་དྲུག་ཟེར་ན་མི་འདུག་འདུག་ཟེར་བྱས་ནས་འོས་བསྡུ་བྱས་ནས་ཐག་བཅད་པ་ར། ཐག་བཅད་དེ་ཉོན་མ་སོང་། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་བཀའ་ག་འདྲ་བརྩི་ཡོད་རེད་ཟེར་གྱི་རེད། གཉིས་པ་གཅིག་བོད་མིའི་སྒྲིག་འཛུགས་ཀྱི་འོག་ནས་ཤར་བསྐྱོད་བྱེད། བོད་མིའི་སྒྲིག་འཛུགས་ཀྱི་མི་གཅིག་མ་གཏོགས་གཉིས་ཡོང་ས་མེད་ཟེར་གི། ད་མི་གཅིག་དེ་ཨ་ནི་གཅིག་ཆོས་སྒང་དྲུག་ཟེར་མ་གཏོགས་རྡ་རམ་ས་མདོ་སྟོད་ཆོལ་ཁ་ཟེར་དེ་དེའི་ཐོག་མེད་ཨ། ཁྱོད་རང་ཚོ་ཁ་མཆུ་བརྗོད་ན་ཡང་ཁ་མཆུ་ཤོར་ན་ཡང་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་བཅད་བྱས་འདུག་ཟེར་བཏང་འོ་ན་དེ་ཉོན་མ་སོང་། ཤར་བསྐྱོད་ག་འདྲ་བྱས་ཡོད་རེད་ཟེར། དེ་ངས་དྲི་བ་འདྲ་བོ་ཅིག་འདུག་ཟེར་བཏང་འདོད་བྱུང་ཨ། རྒྱལ་བ་རིན་པོ་ཆེ་གིས་ཐུགས་མཉེས་པོ་ཞེ་དྲག་གནང་གི་ཡོད་རེད། ང་ལ་ཡང་རྒྱལ་བ་རིན་པོ་ཆེ་གིས་རྐང་བཙུགས་ནས་ཡང་ང་ཤོག་གསུངས། རྒྱལ་བ་རིན་པོ་ཆེ་གིས་མ་ཤིམ་ལ་གི་གནམ་ཐང་ཕེབས་པའི་སྐབས་ལ་ཡང་ང་ཤོག་གསུངས་ནས་མ་ང་ཕྱིན་པ་ཡིན། ང་དང་ཨ་མ་དང་སྐྱེ་དམན་ཕྲུ་གུ་ཆ་ཚང་ཁྲིད་ཕྱིན་པ་དུས་གང་ལ་ཡང་། སྐུ་མདུན་ང་ལ་ཡང་མ་སྲིད་དཀའ་ལས་ཡག་པོ་གནང་སོང་། ཁྱེད་རང་གིས་ལས་ཀ་ཡག་པོ་ཞེ་དྲག་བྱེད་ཀྱི་འདུག་ཁྱེད་རང་གིས་མུ་མཐུད་དུ་བྱེད་དགོས་རེད་གསུངས་ནས་ཁོང་ལ་ང་ལ་མགོ་ལ་ཆག་ཆག་གནང་བྱས་ཕྱག་དབང་གནང་ཡག་པོ་ཞེ་དྲག་གནང་སོང་། ད་ག་ནང་བཞིན་ང་ཚོ་ཚོགས་པ་འདིའི་སྔོན་མ་སྐུ་མདུན་ལ་ཡ། སེམས་ངལ་བཅག་པའི་སྐབས་ལ་ཡ། ད་ཅོ་བསྟན་འཛིན་ལགས་ཀྱིས་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ཁོ་མཇལ་ཁ་འགྲོ་ཡི་ཁོ་ཡག་པོ་གནང་སོང་ཟེར། ད་ཕྱག་དབང་གནང་སོང་ཟེར་ན། གནང་ཡོད་རེད། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ཁྱོད་རང་བཙལ་མ་ཁྱོད་རང་དམིགས་བསལ་གལ་མ་རེད། ག་རེ་བྱས་ཡོད་རེད་ཟེར། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་འཛམ་བུ་གླིང་མི་ཚང་མར་འདུག་སེ་གནང་ཡོད་རེད། ཐུགས་མཉེས་པོ་གནང་ཡོད་རེད། སེམས་ཅན་ཐམས་ཅད་ཤ་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་སྙིང་རྗེ་གི་གཞན་དབང་དུ་གྱུར་ནས་འགྲོ་བ་སེམས་ཅན་ག་འདྲ་ཡི་ཐུག་ནས་དེ་ཚོ་ཚང་མ་ནི་བྱམས་པོ་གནང་གི་ཡོད་རེད། ད་བསྟན་འཛིན། ང་རང་ཚོ་བསམ་ན་མ་རེད། ཁ་ཤས་ལ་ཡག་པོ་བྱས་ཁ་ཤས་སྡུག་ཅག་བྱས་དེ་འདྲ་མ་རེད། བྱམས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སེམས་ཅན་ཉེ་རིང་ཡོད་མ་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡག་པོ་གནང་གི་ཡོད་རེད། ད་བོད་པ་ཡིན་ན་ད་ཡིན་ད་ཡིན། དེ་མི་ཚད་ཀྱི་ད་མི་རིགས་ནག་པོ་ཡིན་ན་འདྲ། མི་རིགས་དཀར་པོ་ཡིན་ན་འདྲ། རྒྱ་ཡིན་ན་འདྲ། ད་གང་ལྟར་འཛམ་བུ་གླིང་འདི་ཡི་སྒང་ན་བྱམས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཇལ་འོ་ཚེ་ཁོ་ན་ཡག་པོ་གནང་བཞག་འཇོག་ཅིག་མ་གཏོགས་སྡུག་ཅག་གནང་བཞག་ཚེ་སུ་འདུག་སུ་ལ་སྡུག་ཅག་གནང་སོང་། དེ་གིས་ང་ལ་ཡག་པོ་གནང་ཟེར་སྐད་ཆ་དེ་ཚོ་ཅིག་ཨ་ནི། ད་ཤི་དམ་ཁྱོད་རང་བཤད་མ་ཤེས་པ་རེད་མ་གཏོགས་མི་གི་གོ་བ་ནས་ན་ད་གོ་བ་ལོག་པ་མང་པོ་ནས་ཡང་ཡོད་འཇུག་གི་དེ་འདྲ་སྐད་ཆ་བཤད་ཡིན་འདུག་ད་བསྟན་འཛིན་ཡི་ཕྱི་ནང་སྐད་ཆ་དེ་ཚོ་ཡག་པོ་བཤད་ཤེས་ཀྱི་མི་འདུག་རྩེ་གི་ཆ་ནས་པ་ད་ན་སྐད་ཆ་ཡག་པོ་བཤད་ཤེས་ཀྱི་མི་འདུག་བསྟན་འཛིན་སྐད་ཆ་ཏག་ཏག་ཡག་པོ་བཤད་ཤེས་ཀྱི་མི་འདུག་སྐུ་མདུན་ག་རེ་གསུངས་ཟེར་ན་ཁྱེད་རང་ཚོ་ཡག་པོ་ཞེ་དྲག་རེད། ངས་ཁྱེད་རང་ཚོ་སྤྲད་ཡ་གང་ཡང་མེད། ཡིན་པ་ཡིན་ན། ངས་ཁྱེད་རང་ཚོ་སྨོན་ལམ་བཏབ་གི་ཡིན། ག་པར་སྐྱེ་བ་ཡིན་ན། ཁྱེད་རང་ཚོ་དེ་སྐྱེ་བ་ཤོག་ཟེར་ཁོང་གིས་སྨོན་ལམ་བཏབ་ཡིན་དེ་གསུངས་སོང་། ད་བསྟན་འཛིན་གྱིས་གོང་ས་རྒྱལ་བ་ཐམས་ཅད་མཁྱེན་པས། ཨ་ནི་ཁྱོད་རང་ཚོ་ཡག་པོ་ཞེ་དྲག་རེད། ཨ་ནི་ང་སྤྲད་ཡ་གང་ཡང་མེད། ངས་ཁྱོད་རང་ཚོ་སྨོན་ལམ་འདེབས་ཀྱི་ཡིན་ཟེར་གསུངས་ཡོད་གསུངས་ཟེར། དེ་གསུངས་ཡོད་དེ། དེ་ཁྱོད་རང་དམིགས་སུ་བཀར་ནས་གང་ཡང་མ་རེད། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་མང་པོ་ཅིག་འདུག་གསུངས་ཡོད་རེད། གསུངས་པ་ན་ཡིག་ད་ག་རང་རེད། གོང་ས་རྒྱལ་བ་ཐམས་ཅད་མཁྱེན་པས་སྨོན་ལམ་ཡང་འདེབས་ཡོད་རེད། མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བསྟན་འཛིན་ཁྱོད་རང་ང་ཚང་མ་ཚུད་པའི་ཐོག་ནས། སེམས་ཅན་ཐམས་ཅད་ཚུད་པའི་ཐོག་ནས་མི་འོག་ཚུད་པའི་ཐོག་ནས་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཉིན་ཞག་གཅིག་ནང་ལ་དགེ་བའི་གི་རྩ་བ་གང་ཡོད་པ་དེ་ག་ཐམས་ཅད་དེ་ཚེ་རབས་ཀུན་ཏུ་བསགས་པའི་དགེ་རྩ་གང་ཡོད་པ་དེ་ད་དགོང་མོ་ཚེ་རིང་མི་འདུག་འདུག་སེ་བྱས་ནས་བསྔོ་བ་བྱས་པའི་གི་ཐོག་ནས་ཨ་ནི་སེམས་ཅན་ཐམས་ཅད་གནས་སྐབས་མངོན་མཐོ་ལྷ་མིའི་གོ་འཕང་དང་མཐར་ཐུག་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་ཤོག་ཟེར་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་དུས་དང་རྣམ་པ་ཀུན་ཏུ་སྨོན་ལམ་འདེབས་བསྡད་ཡོད་རེད། དེ་ཁྱོད་རང་དམིགས་སུ་བཀར་ནས་གང་ཡང་མ་རེད་བསྟན་འཛིན། དེ་ག་རེ་ཟེར་གོང་ས་རྒྱལ་བ་ཐམས་ཅད་ཐམས་ཅད་གནང་གི་ཡོད་རེད། དེ་འདྲའི་གནང་ཡ་དེ་ག་རེ་ཟེར་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ཨ་ནི་ཅི། གནང་ཡ་དེ་ག་རེ་བྱས་གནང་གི་ཡོད་རེད་ཟེར་ཁོང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཡིན་པ་སོང་ཙང་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གི་ལས་ཀ་ད་ག་རང་རེད་ཟེར་དེ་ཞུ་འདོད་བྱུང་། ད་ལྟ་ཆ་ཡིན་ན་ང་ཚོ་ཚོགས་གཙོ་གྲོངས་པ་རེད། ཚོགས་གཙོ་གྲོངས་དུས་ཀྱི་ཚོགས་གཙོ་གི་ནང་མི་པར་ཡ་སྐོང་བྱས་ནས་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བྱས་ནས་སྐུ་མདུན་གཟིམ་ཁང་ལ་ཡ་འདུག་སེ་སྐད་ཅིག་གནང་བ་རེད། དེ་ཡང་ད་ལྟ་དེ་མིན་སུ་གཅིག་ད་ལྟ་བོད་མི་གཅིག་དེ་འདྲ་བྱུང་མྱོང་མ་རེད། དེ་ཚོ་ཁྱེད་རང་ལ་ཐུགས་མཉེས་པོ་ག་ཚད་དགོས་ཀྱི་འདུག་ང་ཚོའི་ཚོགས་པ་དེ་ཡག་པོ་ག་འདྲ་ཡོང་བ་དེ་ཁྱེད་རང་ཚོ་དེ་འདྲ་ཞིག་ཧ་གོ་ཆགས་ཀྱི་ཡོད་རེད། ད་བསྟན་འཛིན་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ག་རེ་གནང་གི་འདུག་ཟེར་བ་ཡིན་ན། ཁོ་ཚོགས་གཙོ་གྲོངས་འདུག་དེ་ཚོགས་གཙོའི་ནང་མི་དེ་ཚོ་སྐད་བཏང་དེ་ནས་ཐུགས་གསོ་གནང་གི་འདུག་ཟེར། རྒྱལ་བ་རིན་པོ་ཆེ་ཐུགས་གསོ་གནང་གི་ཡོད་རེད། འཛམ་བུ་གླིང་གི་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཁོ་རང་གི་ངོ་ཤེས་སུ་ད་དེ་ཁ་བྱང་ན་ཡོད་འཇོག་ཅིག་ཡོད་ར། དེ་སུ་ཐུགས་གསོ་དེ་ཚོ་སྤྲད་དེ་གྲོངས་འདྲ་རེད། དེ་ཚོའི་ནང་མི་ཞུ་ཡ་དེ་ཚང་མ་ཐུགས་གསོ་གི་གསུང་འཕྲིན་བཙལ་གི་ཡོད་ར། ཁ་ཐུག་མེད་ན། ཁ་ཐུག་ཡོད་ན་རྡ་རམ་ས་ཡོད་ཡོད་ན་ད་སྐད་བཏང་བ་ཡིན་ར། དེ་དམིགས་སུ་བཀར་ནས་གང་ཡང་མ་རེད། ཡིན་ན་ཁྱོད་རང་གི་སྐད་ཆ་བཤད་སྟངས་དེ་གི་ག་རེ་བྱས་ཟེར་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་ཡོད་ར། ག་རེ་ཞུ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་སེམས་ཅན་ལ་དབྱེ་བ་ཕྱེ་མཁན། སེམས་ཅན་ལ་ཉེ་རིང་ལྟ་མཁན། ཨ་ནི་རིགས་གཅིག་ལ་དགའ་པོ་བྱེད་མཁན། རིགས་གཅིག་ལ་སྡང་མོ་བྱེད་མཁན། དེ་འདྲའི་སྐད་ཆ་བཤད་ཡོང་གི་འདུག་ཁྱོད་རང་། དེ་ག་རེ་ཟེར་ན། ད་སྐད་ཆ་བཤད་མ་ཤེས་ཟེར་ན་ད་དེ་རེད། ད་ལྟ་གོང་དུ་ལ་ད་རང་གི་ཁྱོད་རང་སྐད་ཆ་གི་སུ་གཅིག་ཡོད་ར་འདུག་སེ་བཤད་ཡོང་གི་འདུག་ད་དེ་ནང་ལ་མི་གི་ཙམ་དང་ད་རང་གོ་ནས་ཡོད་རེད། དེ་འདྲའི་གི་དགའ་ལྡན་ཕོ་བྲང་གཡས་གཡོན་སྡོད་ནས་རིགས་གཅིག་གིས་དེ་འདྲ་བྱས་བྱས་མང་པོ་ཅིག་བྱས་འོང་དུས། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ནང་། བླ་རྒན་ང་འདྲ་བོ་གི་མགོ་དཀར་པོ་དེ་སྐད་སྤྲད་དེ་ཡིན་ན་ཅིག་དགའ་ལྡན་ཡིག་ཚང་དང་དེ་ཚོ་ཚང་མའི་ནང་ལོགས་ཀྱི་གནས་ཚུལ་ཚང་མ་བརྟག་དཔྱད་དང་ཞིབ་འཇུག་བྱེད་ཐུབ་མཁན་དེ་འདྲ་རེད། ད་དེ་ག་རེ་ལབ་དགོས་ཀྱི་རེད། ཁོ་ཚོས་དེ་འོག་འཕྲོ་བཞག་རྒྱུ་དེ་འདྲ་དེ་ཚོ་ནི་ཡིད་ཆེས་བྱེད་ཀྱི་མ་རེད། ད་དེ་འདྲ་གི་བརྟག་དཔྱད་བྱེད་མི་ཐུབ་མཁན་རིགས་གཅིག་གིས་དེ་ནི་ཁོ་ཚོ་ཅིག་ད། ཁོ་ནོ་ཚོ་བྱས་དེ་ཁོ་ནོ་ཚོ་བྱས། བྱེད་མཁན་དེ་སྐྱབས་མགོན་རིན་པོ་ཆེ་རེད་མདོག་མདོག་བྱས་འདི་འདྲའི་བྱས་འཕྲོ་ཡོང་དུས་ན་དེའི་རྐྱེན་བྱས་ནས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་དཔེ་མང་པོ་སླེབས་ཀྱི་འདུག་བཙན་བྱོལ་སྤྱི་ཚོགས་ནང་དཔེ་མང་པོ་སླེབས་འདུག་ཡོད་རེད། དེ་སྐད་བྲིས་ཏེ་ཁྱོད་རང་སྐད་ཆ་བཤད་སྟངས་ན་འདི་འདྲའི་བཤད་ནས་འདུག་སེ་ཡོང་འདུག་གི་འདུག་ར། དེ་ཚོ་བྲིས་ཏེ་བརྟག་དཔྱད་ཞིབ་འཇུག་ཡག་པོ་བྱེད་དགོས་དངོས་ཡོད་གནས་ཚུལ་ནང་། ད་ཡིན་ན་ཁྱོད་རང་སྐད་ཆ་བཤད་ཤེས་ཀྱི་མི་འདུག་རྩེ་གི་ཆ་ནས་བཤད་ཤེས་ཀྱི་མི་འདུག་དེ་ཡིན་དུས་ང་རང་ཚོ་ད་ག་རེ་བྱེད་དགོས་རང་ཚོགས་པ་དེ་ག་རེ་བྱེད་དགོས་ཀྱི་རེད་ཟེར་ན་ཚོགས་པ་དེ་གི་ཨ་ནི་སྤྱི་ཚོགས་ལ་གནོད་སྐྱེལ་མཁན་དང་ད་ག་ནང་བཞིན་སྐུ་མདུན་ལ་མཚན་སྨད་ཞུ་མཁན་དང་། ཨ་ནི། ཁ་ལོ་རང་ཚོ་གི་རྒྱལ་ཁབ་གཞན་པ་ལ་ཡང་འབྲེལ་བ་བྱས་ནས་བོད་པའི་སྤྱི་ཚོགས་གནོད་སྐྱེལ་གྱི་ཐབས་ལམ་འཚོལ་མཁན་ཚོ་ལ་ང་ཚོས་ད་འདི་འགྲིག་གི་མ་རེད་ཟེར་ང་ཚོ་ལན་འདེབས་བྱེད་མཁན་ཅིག་ཚོགས་པ་ཆགས་ཀྱི་ཡོད་རེད། དེ་དུས་ག་ལ་ངས་གི་ཡང་དེ་ཚོ་ལ་ཡང་ད་ད་ལྟ་ཆ་བཞག་ན་ང་རྡ་རམ་ས་ལ་མདོ་སྟོད་ཆོལ་ཁ་གི་ཚོགས་གཙོ་ང་ཆགས་བསྡད་ཡོད་རེད། ང་རང་ཚོ་གི་ལས་ཀ་དེ་ག་རེ་རེད་ཟེར་ན་དྲང་པོ་བྱེད་ཡ་ཅིག་དང་རེད་མ་གཏོགས་ཚོགས་པ་བཟོ་དུས་ག་ལ་ཚོགས་པ་དེ་རྙོག་དྲ་བཤད་ཡ་དང་མི་མང་ལ་བརྡབ་གསིག་བཏང་ཡ་དང་བོད་པའི་སྤྱི་ཚོགས་དེ་གཏོར་ཡ་དང་། འདི་འདྲ་ག་ཡེ་མ་རེད། ང་ཚོ་མིང་ཅན་བཟོ་འདྲ་མ་རེད། ང་ཚོ་ཚོགས་པ་ཟེར་མཁན་སུས་བཟོས་པ་ཡིན་ན་ཚོགས་པ་དེ་གིས་བོད་པའི་སྤྱི་ཚོགས་ལ་ཕན་ཐོགས་དང་བོད་གཞུང་ལ་ཕན་ཐོགས་དང་རྒྱལ་བ་རིན་པོ་ཆེ་གསུམ་ག་རེ་གཞུང་ལ་ཕན་ཐོགས་རེད། ཡང་མི་མང་ལ་ཡང་མིག་ལྟོས་བྱས་ཆགས་དང་སྤུ་གུ་ཐམས་ཅད་ལ་མིག་ལྟོས་བྱས་དེ་འདྲ་ཚོགས་པ་དགོས་ཀྱི་རེད་མ་གཏོགས་ཚོགས་པ་དམ་པའི་གང་བྱུང་མང་བྱུང་བཟོས་བཞག་པ་ཞིག་དེ་གིས་ཡང་བོད་པའི་སྤྱི་ཚོགས་དཀྲུག་ཤིང་རྒྱག་ད། བསྟན་འཛིན་ག་རེ་བཤད་ཡོང་གི་འདུག་ཟེར། ཚོགས་པ་དེ་དགོས་རྒྱུ་མཚན། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ལ་གདོང་ལེན་བྱེད་མཁན། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡ་ཁ་གཏད་བྱེད་མཁན་དེ་གས་གདོང་ལེན་བྱེད་ཡ། སྤྱི་ཚོགས་དཀྲུག་མཁན་དེ་ཚོ་དེ་གས་གདོང་ལེན་བྱེད་ཡ། ལས་འགན་དེ་གས་ཁྲིད་དུ་ཁུར་གི་ཡོད་རེད། ཚོགས་པ་དེ་དགོས་ཀྱི་ཡོད་རེད་ཟེར་དེ་ར། དེ་འདྲས་ཁུ་ཚ་ཅིག་ང་ཚོ་མཐོང་མ་སོང་ད་ཟེར་དེ་ང་ཚོ་མིའི་ནང་ལོགས་ནང་། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་མང་པོ་སླེབས་སོང་། ག་ཚོད་སླེབས་སོང་། བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ཡིན་ན། ང་ཚོའི་གི་ལོ་རིམ་འདིའི་ནང་ལོགས་ནས་ལོ་ངོ་26་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ག་ཚོད་སླེབས་སོང་། ཁྱོད་རང་ཚོ་ག་དུས་བྱས་གདོང་ལེན་བྱས་ཚེ་ང་ཚོ་ཅིག་མཐོང་མ་སོང་ད། ཁྱོད་ཚོ་ག་བ་ལ་བྱས་ག་དུས་བྱས། དེ་མི་ཚད་ཁྱད་པར་དུ་མི་ལ་གདོང་ལེན་བྱས་ཕར་ཆོད། སོ་སོའི་སྐད་ཆ་བཤད་སྟངས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡོང་ད། རྒྱལ་བ་རིན་པོ་ཆེ་སེམས་ཅན་ལ་ཉེ་རིང་ལྟ་མཁན་ཁྱོད་ཚོའི་ཚོགས་གཙོ་ནང་བཞིན་སུ་གང་གནང་གི་མེད་པ། གཞན་དག་ཚང་མ་ལ་ཁྱོད་ཚོ་རྩ་བ་ཆེ་བ་ཡིན་པ། རྒྱལ་བ་རིན་པོ་ཆེ་གཞན་དག་རྩ་བ་མེད་པ། ཁྱོད་ཚོ་རྩ་བ་ཡོད་པ་དེ་འདྲས་སྒྲུབ་ཡོང་འདུག་སྐད་ཆ་དེ་འདྲས་བཤད་ཡོང་འདུག་དེ་རྒྱལ་བ་རིན་པོ་ཆེ་མཚན་སྨད་མ་རེད་ན་ག་རེ་རེད་དེ་ཚེ། དེ་ཚོ་བྱས་ཏེ་སྐད་ཆ་བཤད་མ་ཤེས། སྤྱིར་བཏང་ཕྱོགས་གཅིག་ནས་གཏམ་དྲིས་ན་མི་དགོས། གཏམ་དྲིས་ན་མི་ཤེས། སྒུག་ན་ཤེས་ལབ་དེ་དུས་སུ་ཡོང་འདུག་ད་གཉིས་པ་ཅིག་བོད་མི་ནས་བོད་མི་སྒྲིག་འཛུགས་ནས་དུས་སུ་བྱས་ནས་ད་གནོད་པ་བྱེད་མཁན་གྱི་དེ་འདྲས་སླེབས་སོང་ན་ག་དེ་བྱ་ཡིན། བོད་མི་སྒྲིག་འཛུགས་ནས་གནོད་པ་བྱེད་མཁན་སླེབས་སོང་། བོད་མི་སྒྲིག་འཛུགས་ནང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གཙོས་བྱས་ཀྱི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ཀ་བཅག་སོང་། དམངས་གཙོ་ཀ་བ་གསུམ་ཀ་གི་བདེ་འཇགས་སྤྱི་འཐུས་ཆེས་མཐོའི་ཁྲིམས་ཞིབ་ཁང་སྤྱི་འཐུས་གྲོས་ཚོགས་འཛིན་སྐྱོང་བཀའ་ཤག་གསུམ་ཀ་ནས་བཙན་འཛུལ་བྱས་ནས་གང་སོང་། དེ་གས་གདོང་ལེན་ག་རེ་བྱས་ཚིག་གཅིག་ལབ་པས་ལབ་ཕོད་མེད་ཨ། ད་དེ་དེ་ཅེ་ད་རྒྱག་འགྲོ་འདུག་འདུག་ད་ལྟ་དེའི་སྒང་ལ་དེ་རེད། ད་སྤྱི་ཚོགས་དཀྲུག་མཁན་ལབ་འདུག་སྤྱི་ཚོགས་དཀྲུག་མཁན། ད་སྤྱི་ཚོགས་དཀྲུག་མཁན་གྱིས་དེ་གས་གདོང་ལེན་བྱས། སྤྱི་ཚོགས་དཀྲུག་མཁན་གདོང་ལེན་ག་རེ་བྱས། སྤྱི་ཚོགས་དཀྲུག་ཡ་དེ་སྤྱི་ཚོགས་དཀྲུག་མཁན་གདོང་ལེན་བྱེད་ཡ་སྐད་ཆ་རེད། སྤྱི་ཚོགས་གཞན་དང་གཞན་དག་ཧ་གོ་མེད་དེ་ནི་ང་རང་ཚོ་ཨ་ནི་ཁམས་རིགས་མི་མང་གི་དེའི་སྤྱི་ཚོགས་དེ་ནི་ཁྱོད་རང་ཚོ་དཀྲུག་དགོས་ན་དེད་དཔོན་དང་པོ་དེ་རེད་འདུག་ད་ལྟ་ག་ཚོད་དཀྲུག་འདུག་ཕྱི་དགྲ་བོ་གི་གནོན་ཤུགས་སྤྲད་ནས་ཁམས་རིགས་མི་མང་དཀའ་ངལ་དེ་ག་ཚོད་རེད། ནང་སྤུན་ཟླ་གི་མ་དགའ་བ་བྱས་ནས་དཀའ་ངལ་དེ་ག་ཚོད་རེད། དེའི་ནང་ལོགས་ད་ལྟ་ཁྱོད་རང་ཚོ་གི་གནོན་པའི་འཇོན་ག་ཚོད་བྱས་ཡོད་འདུག་ག་ཚོད་དཀྲུག་འདུག་དེ་ཅིག་བསམ་དང་། ད་ནི་དེ་འདྲ་བྱས་ན་ཨ་ནི་ཐེ་ཝན་གྱི་ཕོག་ཟེར་རྒྱ་མི་གི་ཕོག་ཟེར་དེ་ད་བསྡད་ཀྱི་ཡོད་མ་རེད། ད་བསྟན་འཛིན་གྱིས་རྒྱ་མི་ཕོག་ཟ་མཁན་དང་ཐེ་ཝན་ཕོག་ཟ་མཁན་དེ་ག་བྲིས་ཏེ་དགག་པ་བྱེད་ཀྱི་ཡོད་འདུག་ཕྱི་ནང་ངས་ཕོག་ད་ག་བར་ཟ་ན་ཁྱད་པར་གང་ཡོད་མ་དྲན་འདུག་འཛམ་བུ་གླིང་ག་བར་ཟ་བ་ཡིན་ན། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བརྒྱུད་ནས་ཟ་ན་འདྲ། ཨ་མི་རི་ཀ་ནས་ཟ་ན་འདྲ། ད་ལྟ་གང་ལྟར་འཛམ་གླིང་སྒང་རྒྱལ་ཁབ་150་ཡོད་རེད། 150་མ་ལ་195་ཡོད་རེད། དེ་ཚང་མས་ཀྱི་སུའི་ནང་ནས་ཕོག་ཟ་ན་ཁྱད་པར་གང་ཡོད་མ་དྲན། ཡིན་ན་བོད་ལ་མ་གནོད་པའི་གི་ལས་ཀ་བྱས་ན་ད་ག་འགྲིག་པ་རེད། བོད་ལ་ཕན་པའི་ལས་ཀ་བྱས་ཐུབ་ན་སྐད་གྲགས་རེད་དེ། དཔེར་ན་དེ་འདྲའི་གི་ཕོག་ཟ་མཁན་གྱི་ང་ཚོ་བོད་ནས་ཡ་བཀའ་དྲིན་ཆེ་ཤོས་ཡིན་མཁན་གྱི་དེ་འདྲའི་གི་དཔེ་མཚོན་མང་པོ་དྲངས་ཡོད། དཔེར་ན་ང་རང་ཚོ་པཎ་ཆེན་སྐུ་ཕྲེང་10་པ་པཎ་ཆེན་རིན་པོ་ཆེ་ཁོང་ལྟ་བུ་མཚོན་པ་ཡིན་ན་རྒྱ་མི་ཕོག་ཟ་ར། རྒྱ་མི་ལས་བྱེད་ར། ཡིན་ན་ཡང་བོད་ནང་ལོགས་ནས་བཀའ་དྲིན་ཆེན་པོ་ད་ལྟའི་ང་ཚོ་བོད་ནང་ལོགས་ལ་ཡ། ཨ་ནི་ཀ་ཁ་ག་ང་ཚོ་30་གི་ད་མ་ཅིག་རྒྱུན་མ་ཆད་ཡ་ཅིག་ལྷག་ཡ་དང་། དེ་ནང་གི་དེའི་ཐོག་ནང་ལོགས་ནང་བོད་ནང་ལོགས་ནང་དགོན་སྡེ་གཏོང་ན་དེ་ཉམས་གསོ་བྱེད་ཡ་དང་། དེ་གས་དེ་དགེ་འདུན་གྱི་སྡེ་བཙུགས་ཡ་དང་། རྒྱ་ཆེན་མང་ཚོགས་ནང་པའི་གི་ལྟ་གྲུབ་སྤེལ་ཡ། དེ་གས་ཚང་མ་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་བྱུང་འཇོག་ར། ད་ལྟ་བོད་ནང་ལོགས་ཡག་པོ་ཅིག་ཡག་ཐག་ཆོད་ཡོང་འདུག་ཡ་དེ། ཡག་ཐག་ཆོད་ཅིག་ཆགས་འདུག་མིག་མཐོང་འདུག་དེ་གས་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་བཀའ་དྲིན་ར། ད་ཁྱོད་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྡུག་ཅག་རེད། རྒྱ་མི་ཕོག་ཟ་རེད་ཟེར་དུས་ལབ་ཡིན་པས། ད་ཅིག་བྱས་ན་ཁྱོད་འོ་ད་སྔ་མ་བལ་ཡུལ་ནང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཕེབས་ཡོང་དུས་ནང་ཨ་ནི་ཟླ་བ་ནག་པོ་ནམ་མཁའ་ལ་ཤར་ནས་ངོ་ལོག་རྒྱག་གི་ཟེར་མཁན་སྡེ་ཚན་ཅིག་སླེབས་ཟེར་ད་ལོ་རྒྱུས་དང་བཤད་འདུག་འདུག་འོ་དེ་གི་སྡེ་ཚན་དེ་ཡོད་ཡོད་ཡིན་ཕན་ཆད་ཡོད་ཡིན་གྱི་རེད། དེ་ཡོད་ན་མི་ཤེས་མ་གཏོགས་གང་ལྟར་ཀྱང་དེ་འདྲ་རེད་ཟེར་གནས་སྟངས་ཀྱི་ཆ་ནས་མཚོན་པ་ཡིན་ན། ད་བོད་མིའི་སྒྲིག་འཛུགས་ཀྱི་ཕོག་ཟ་ན་ཕན་ཐོགས་ག་རེ་འདུག་ལབ་དང་། བོད་མིའི་སྒྲིག་འཛུགས་ཀྱི་ཕོག་ཟ་ཟ་ཡིན། ཨ་ནི་ད་ལྟའི་ཆ་ནས་ང་ཚོས་ཀྱི་བཙན་རྒྱལ་བ་ཐམས་ཅད་མཁྱེན་པའི་གཙོས་བྱས་ནས་ཡང་དག་པའི་དམངས་གཙོ་ཀ་བ་གསུམ་ཀ་གཏོར། བཅའ་ཁྲིམས་ཀྱི་སྐད་ནང་ལ་མར་ཞོན། ཨ་ནི་དམངས་གཙོ་ཀ་བ་གསུམ་ནས་ཡར་བཙན་འཛུལ་བྱེད་མཁན་དེ་ཚང་མ་མང་ཆེ་ཤོས་ཀྱི་ནང་ལོགས་ནང་བོད་མིའི་སྒྲིག་འཛུགས་ཀྱི་གླ་ཕོགས་ཟ་མཁན་རེད་འདུག་ཨ། ཕོགས་ཟ་མཁན་རེད་འདུག་ཨ། ཕོགས་དང་གང་ཟ་ན་ཁྱད་པར་མི་འདུག་ཨ། ལས་ཀ་དེ་ཡག་པོ་ཞིག་བྱེད་དགོས་ཀྱི་འདུག་ཨ་ལབ་ཨ། ལས་ཀ་དེ་ང་ཚོ་བོད་པ་ལ་གནོད་བྱེད་མཁན་དང་ནི་ཅི་འདུག་སེ་བྱས་འདིར་འགྲིག་གི་མི་འདུག་ཨ་ལ་དེ། ད་ཅི་ཁྱོད་ཕོགས་ཟ་ཡག་གི་ཐོག་ནས་ང་གཉིས་བསམ་ཚུལ་ནང་མཐུན་མ་སོང་། ངའི་བསམ་ཚུལ་བྱས་པ་ཡིན་ན་ཕོགས་ག་རེ་ཟ་ན་ཟ། ལས་ཀ་དེ་ཏག་ཏག་ལས་བོད་ལ་ཕན་མཁན་ཅིག་བྱེད་དགོས་ཀྱི་འདུག་ཟེར། ད་ག་རེ་ཟེར་ན་ང་ཚོས་ནི་ད་ཚང་མར་ཕོགས་ཟེར་སྤྲད་ཐུབ་ཀྱི་ཡོད་མ་རེད། ཕོགས་སྤྲད་ཐུབ་ན་ད་མི་གཞན་དག་གིས་མ་ཟ་ང་རང་ཚོ་སྤྲད་ཡིན་ལབ་ཆོག་ར། ད་དེ་མེད་ན་ཨ་ནི་ཅི་ཁོ་རང་ཚོ་ག་རེ་ཟ་ཟ་བོད་པ་ལ་ཕན་པའི་གི་ལས་ཀ་བྱས་ན་འགྲིག་འདུག་ཕོགས་ཟ་ཡ་ཟ་རེད། སྔ་མ་ང་རང་ཚོ་བོད་ས་མ་ཤོར་གོང་ནས་རྒྱ་གི་ཕོགས་ཟ་མཁན་དེ་འདྲ་མང་པོ་འདུག་དེའི་རྗེས་ནང་ལོགས་ནས་1956ནང་ལོགས་ནས་ཅི་ཐའེ་ཝན་གི་ཕོགས་ཟ་འགྲོ་མཁན་མང་པོ་འདུག་དེ་གའི་ཚང་མ་ནང་ད་ཁྱོད་རང་གིས་དགག་པ་བྱེད་ཀྱི་ཡོད་དང་ཡང་དེ་ནང་ལ་ཁ་ཤས་ཅིག་ཚུར་བསད་ནས་ཨ་ནི་དགག་པ་བྱེད་ཀྱི་ཡོད་ས་དེ་ཡང་དྲི་བ་ནང་ཅིག་བཏང་ཉེ་འགྲོ་སོང་། ང་དེ་མ་ཐོག་མ་གསུམ་ངས་གི་བློ་བཟང་སེང་གེ་ལགས་སྲིད་སྐྱོང་ཡིན་པ་སྐབས་ལ་ང་ཁོ་རང་ཚོ་བཅར་བ་ཡིན། ཐེངས་མ་གསུམ་ངས་ཁོ་རང་ཞུས་པ་ཡིན། ཁྱེད་རང་ད་ལྟ་སྲིད་སྐྱོང་རེད། དེ་ཡིན་དུས་སྐབས་ལ་ང་ཚོ་གི་མདོ་སྟོད་ཀྱི་འཐེན་འཁྱེར་དེ་མེད་པ་བཟོ་བ་དང་དེ་འདྲ་བྱས་ན་བཟོ་ཡ་དེ་ངས་ཁྱེད་རང་ཆགས་ཀྱི་ཡོད། ཁྱེད་རང་ད་དེ་ཁོ་རང་ཚོ་ང་ཚོ་མདོ་སྟོད་ཆོལ་ཁ་དང་དེ་མདོ་སྟོད་ཚོ་སྐོང་བྱས་ང་ཚོ་སྐད་བཤད་ནས་དེ་ང་ཚོའི་རྡོག་རྩ་གཅིག་སྒྲིལ་བཟོ་བ་གཅིག་བཟོ་བ་དེ་ང་ཚོ་སྐད་བཤད་དགོས་འདུག་ཟེར་མཁན་དེ་ཞུས་པ་ཡིན། ཁོ་རང་ཚོ་ཁྱེད་རང་དེ་ཕྱག་ལས་གནང་ཟེར་དུས་ཁོ་རང་དེ་ད་ལྟ་ག་ཅིག་གནང་བ་མ་རེད། དེ་སྐོར་ཐེངས་མ་གཉིས་ཁོ་རང་འདུག་ཟེར་ནས་ཡ་སྲིད་སྐྱོང་འཁོད་པ་རེད་དེ་འདི་ཐོག་ད་ཡི་ཆ་ལ་གནང་ཐུབ་མ་སོང་། ངས་དྲན་ད་འདི་ག་ལ་འདི་རྙོག་དྲ་མེད་པ་ཆགས་ཀྱི་རེད་ཟེར་ངས་འདི་རུ་ང་ལ་འདི་སེམས་པ་དྲན་སོང་བ། ཡིན་པ་ན་ང་ཚོས། ད་བསྟན་འཛིན་གྱི་མདོ་སྟོད་ཆོལ་ཁ་ཟེར་དེ། རྡ་སའི་མདོ་སྟོད་ཆོལ་ཁ་ཟེར་དེ། ཆུ་སྒང་དྲུག་ཚོ་འཛིན་འདོད་ཡོད། ད་ཡིན་ན་བློ་བཟང་སེང་གེ་ཚོ་ལབ་ཡིན། ད་ཚུར་བཅུག་རོགས་བྱོས་ཟེར་ནས། ཡིན་ན་བློ་བཟང་སེང་གེ་ཡ་བྱས་མ་སོང་ཟེར་ད་དུས་སུ་བཤད་འདུག་ད། ད་བློ་བཟང་སེང་གེ་དང་འབྲེལ་བ་ག་རེ་ཡོད་རེད་བློ་བཟང་སེང་གེ། བློ་བཟང་སེང་གེ་ཁོ་ནོ་ད་དབུས་གཙང་གི་གཞོན་སྐྱེས་དེ་ཚོས་ཡོད་ན་ལུགས་ཁོ་ནོ་སྲིད་སྐྱོང་ཐོག་ནས་ད་ང་ཚོ་བོད་མི་ཞིག་གི་ཡུལ་གྱི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཅིག་འདུག་ཅེས་འདོད་འདོད་ཡོད་མེད་དེ་དེ་མདོ་སྟོད་ཆུ་བཞི་སྒང་དྲུག་གི་ད་ལྟ་ག་ལབ་གི་ཚོགས་པའི་གི་འགན་འཛིན་དང་ལས་བྱེད་དང་དེ་འདྲ་གང་ཡང་མ་རེད། དེ་ནི་ཁོ་འགྲོ་གལ་མི་འདུག་ག་རེ་བྱེད་ཀྱི་ཡོད་རེད་ཟེར། ཁྱོད་རང་འཛིན་འདོད་ཡོད་ན་ཁྱོད་རང་དཀའ་ངལ་བཟོས་མེད་ཨ། ཚུར་ཞིག་འོང་དེ་འགྲིག་རེད། ཚུར་ཡོང་ཨ་ཅེ། ད་དེ་ཅི་ད་རང་ཚོ་ད་མདོ་སྟོད་ཆོལ་ཁ་ཟེར་བཟུང་མེད་ཟེར། ད་དེ་ཆོག་མི་འདུག་ཟེར། ད་ང་རང་ཚོ་དེ་ང་ཚོ་གི་ད་ལྟ་ཡིན་ན་ལས་ཀ་དེ་ཚོ་དེ་འདྲ་ཡི་ཏག་ཏག་ཡི་འདོད་མི་འདུག་ཟེར། ད་སྔ་མ་ལས་ཀ་ནོར་འཁྲུལ་བྱས་བཞག་རྒྱུ་དེ་ཚོ་ད་ནོར་ཟེར་དེ་འདྲ་ལབ་ཐུབ་མེད་ན། ད་ང་ཚོ་ཡི་གེ་འདི་ནོར་བཟུང་མེད། ང་ཚོ་མཉམ་དུ་ཚུར་ཡོང་ཡི་ཟེར་ན་ཁྱོད་མ་ཡོང་ལབ་མཁན་སུ་ཡོད་རེད། མི་གཅིག་གཅིག་ཡོད་མ་རེད། མི་གཅིག་གཅིག་ཁམས་པའི་ནང་ལོགས་ནས། སུ་གང་གི་ཁྱོད་ཚོ་མ་ཡོང་ལབ་མཁན་ཡོད་མ་རེད། ཁྱོད་རང་ཚོ་མདོ་སྟོད་ཆོལ་ཁ་ཟེར་ཞེ་པོ་བྱས་ཡོད་མདོག་མདོག་རྡ་རམ་ས་ལ་ཅིག་བཟུང་དེ་ནི་ཟིན་ན་འགྱོ་དེ་ནི་ཅིག་འདུག་ཅེས་འདོད་འདི་ར་མ་གཏོགས་དེ་ནང་ཅིག་བློ་བཟང་སེང་གེ་ཁྱོད་རང་གནས་སྐོར་ཚར་རུང་བློ་བཟང་སེང་གེ་ཧ་གོ་གི་ར། བློ་བཟང་སེང་གེ་མི་སྤྱང་པོ་ར། སྤྱང་པོ་ཡིན་དུས་དེ་ག་རེ་ལབ་ཀྱི་ད་འདི་གི་ད་ག་དུ་ཆོ་མེད་འཇོག་བཤད་ཀྱི་འདུག་དེ་ལས་ཁོ་ན་འཛུལ་ངེས་དྲན་དུ་ཅིག་དགོངས་དྲུང་ཕན་འགྲོ་ན་འགྲིག་ར་སང་དེ་དྲན་ཡིན་གྱི་ར་མེད། ཁྱོད་ཡ་བྱེད་ཀྱི་མ་རེད། མི་ཡ་བྱེད་ལ་མི་འདུག་བྱེད་ཚར་ལ་མ་རེད། ང་ཡིན་ན་བྱེད་ཀྱི་མ་རེད། དེ་འདྲ་ཅིག་སླེབས་དགོས་ན་ཁྱོད། མདོ་སྟོད་མི་མང་ལ་མ་དགའ་བ་དང་མདོ་སྟོད་ཆུ་བཞི་སྒང་དྲུག་མིང་ལ་མ་དགའ་བ་དེ་དུས་བྱས་ནས་ང་ཚོ་མདོ་སྟོད་ཚགས་པར་བཙུགས་ཆོག་གལ་ཆེན་མ་རེད། ད་དེང་སང་སྐད་ཆ་མང་པོ་ཞིག་ཡ་སྒྲོ་བཏགས་ཡ་ལ། སྒྲོ་གར་སྒྲོ་བཏགས་ཡ་ལ། མང་པོ་ཅིག་སྒྲོ་གར་བཏགས་ཡོད་ཟེར་ན། ཨ་ནི་ཁོང་ཚོའི་ཚོགས་པ་དེ་ཨ་ནི་ཟམ་གདོང་རིན་པོ་ཆེའི་རྐུབ་ལ་འགྲོ་ཡ་དང་། ད་ག་ནང་བཞིན་ཨ་ནི་བློ་བཟང་སེང་གེ་ལ་ཡ་མ་དགའ་མདོག་མདོག་དང་། ད་ག་ནང་བཞིན་གྱི་ང་ཚོ་གི་ཨ་ནི་སྤེན་པ་ཚེ་རིང་གི་ཨ་ནི་རྒྱབ་སྐྱོར་བྱེད་མཁན་དེ་འདྲ་མ་འདྲ་མང་པོ་ཞིག་བཟོ་འདུག་ཨ། ང་ཚོ་དེ་འདྲ་གལ་ཆེ་མ་རེད། ང་ཚོའི་གི་ཚོགས་པ་དེ་བཙུགས་དགོས་ཡ་དེ། ཚོགས་པ་དེ་ཁ་ཁ་བཙུགས་དགོས་ཡ་དེ། ང་ཚོའི་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་དང་ཟམ་གདོང་རིན་པོ་ཆེ་དང་ཁོ་ཚོ་གང་ག་ལ་ཡ་ང་ཚོ་གི་ཁོ་ཚོའི་ཆེད་དུ་ཡ་མ་དགའ་རྣམ་འགྱུར་དང་ཁོ་རང་ཆེད་དུ་ཡ་ང་ཚོ་ག་རེ་གི་གཞུག་ལ་ཕྱིན་ག་རེ་གི་གཞུག་ལ་མ་འགྲོ་ག་རེ་ལ་ང་ཚོ་གི་ཁ་བཏང་ཞིག་ནམ་ཡང་ང་ཚོ་དེ་བྱེད་ཀྱི་མ་བྱུང་། ང་ཚོ་དེའི་ཆེད་དུ་ང་ཚོགས་པ་བཙུགས་ཡོད་མ་རེད། ང་ཚོས་དེ་བསྟན་པ་ཆབ་སྲིད་ཁྱེད་རང་གི་དངོས་གནས་དྲང་གནས་བོད་པའི་རྩ་དོན་ཆེད་དུ་ང་ཚོ་གི་བསམ་སྟངས་དེ་ལྟ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་ནས་ང་ཚོས་དེ་ཚོགས་པ་བཙུགས་ཡོད་རེད། ང་ཚོས་གི་མདོ་སྟོད་ཆོལ་ཁ་གཉིས་དེ་གཅིག་བཟོ་དགོས་མེད་ཟེར་ང་ཚོ་ལབ་གི་ཡོད་མ་རེད། མདོ་སྟོད་མི་མང་དེ་གཅིག་བཟོ་དགོས་ཀྱི་རེད། རྙོག་དྲ་མེད་ན་ཡག་ཡོད་རེད། ང་ཚོས་གི་ད་ག་རང་དྲན་གི་འདུག་ད་ལྟ་ང་ཚོ་ས་གནས་མང་པོ་ཅིག་ལ་ང་ཚོ་མདོ་སྟོད་ཚོགས་པ་དེ་ཡོད་རེད། ད་བསྟན་འཛིན་གྱི་སྐད་ཆ་མང་པོ་ཅིག་ད་ནོ་བསམ་ཚུལ་ཚང་མ་བཤད་འདི་ཉན་རིང་དྲགས་འདུག་ད་ཚུར་བསྡུས་ནས་དུམ་བུ་བྱེད་ཡ་ཡིན་ན། ཨ་ནི་བསྟན་འཛིན་ཁོ་ཚོ་ཟམ་གདོང་རིན་པོ་ཆེ་གི་རྗེས་སུ་འགྲོ་བ་དང་དེ་ནས་བློ་བཟང་སེང་གེ་སྡང་ཟུག་བྱེད་པ་དང་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་པ་དེ་ཚོ་བྱས་ཏེ་བྱེད་ཀྱི་མེད་ཟེར་ཁོ་རང་ཚོ་ལབ་གི་འདུག་ཨ་ངོ་བྱེད་ཀྱི་མེད་ཟེར། ན་ང་ལྟ་ཚུལ་བྱས་པ་ཡིན་ན་ཁྱོད་རང་ཚོ་དེ་མ་བྱེད་ལབ་མཁན་སུ་ཡོད་མ་རེད། མདོ་སྟོད་ནང་ལོགས་ནང་ཟེར་ན་མི་འདུག་ཆུ་སྒང་དྲུག་འོག་ནང་ལོགས་སྡོད་ནས་ཨ་ནི་ཅི་ཟམ་གདོང་རིན་པོ་ཆེའི་རྗེས་སུ་འགྲོ་མི་ཆོག་པ་དང་། ཨ་ནི་བློ་བཟང་སེང་གེ་ལ་ཨ་ནི་ཅི་དགག་པ་བྱས་མི་ཆོག་པ་དང་། ཨ་ནི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་མི་ཆོག་པ་ཟེར་ནས་ཆུ་སྒང་དྲུག་གི་ཁྲིམས་དང་སྒྲིག་འཛུགས་གོ་བ་འདུག་གང་ཡོད་མ་རེད། ད་ཁྱོད་རང་གི་ཆོ་མེད་ཆོ་ཆོ་མེད་ཆོ་སོ་སོ་འདུག་བྱས་བཟོ་འདུག་ད། ཨ་ནི་ཆུ་སྒང་དྲུག་ཁ་ཁ་འདོན་འདོད་མི་འདུག་ལབ་འདུག་ཨ་ནི་གཅིག་ཏུ་སྒྲིལ་དགོས་རེད་ལབ་འདུག་ཨ་ནི་གཅིག་ཏུ་སྒྲིལ་དགོས་ན་ཨ་ནི་ལོགས་སུ་ག་རེ་བྱས་འདོད་འདི་ཡིན་ཟེར། ཕྱིའི་སྐུ་མགྲོན་གྱི་རྒྱ་ཆེ་མི་མང་གི་འོས་བླུགས་བཞག་རྒྱུ་དེ་ཚང་མས་ཡ་དམངས་གཙོ་གི་ནང་ལོགས་ནང་འོས་ཐོབ་སོང་ན། ཨ་ནི་ཁོ་ནང་འགྲོ་དོན་དེ་ནི་ག་ད་ག་ལབ་དགོས་ཀྱི་རེད། ཁྲིམས་ཀྱི་དོན་ཚན་དེ་དག་ཚང་སོང་ན་ཨ་ནི་ད་ག་རང་སྡོད་ན་འགྲིག་ཡོད་ར། ག་རེ་ཁྱེད་རྣམས་ཁྱོད་ཚོ་ལོགས་སུ་སྡོད་དགོས་གལ་མི་འདུག་ཨ་ནི། ད་རིང་ནི་ང་ཚོས་ཨ་ནི་རྡ་སའི་གི་མདོ་སྟོད་ཆོལ་ཁ་ཟེར་བ་དེ་མེད་ད་ཟེར་གསལ་བསྒྲགས་བྱས་པ་བྱས། ཨ་ནི་ང་ཚོས་འདིའི་ཐོག་ནས་ཨ་ནི་སྔ་མ་ནས་ང་ཚོས་མིང་བཟོ་མཁན་ཁ་ཤས་ཅིག་ཡོད་རེད། ད་རེས་དེ་མཇུག་བསྒྲིལ་བ་ཡིན་ཟེར་གསལ་བསྒྲགས་བྱས་ན་དེ་ཉི་མ་དེ་ཉིན་ཀར་ཚར་རེད་མ་གཏོགས་གཞན་དེར་དགོས་ཡ་གལ་མི་འདུག་ཨ་ལ། ཨ་ནི་སོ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 ་དཀའ་ངལ་སོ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 ་མགོ་རྙོག་པོ་བཟོ་ཆོག་མི་འདུག་ཨ། ཨ་ནི་ཁྱོད་དེ་ཚོ་ཏིག་ཏིག་བྱས་ག་རེ་ལབ་དགོས་ཀྱི་ད། ཁོ་ནོ་ཡང་ག་རེ་ལབ་དགོས་མི་ཁ་ཤས་ར་འཕྲོད་མེད་མཁན་ཡོད། ཨོ་དེ་འདྲའི་འདྲ་བོ་ཅིག་ཡིན་འོང་འགྲོ་བསམ་བསམ་ན་ང་དེ་འདྲའི་ཚོར་སོང་། ཨ་ནི་མཚམས་འདིར་བཞག་ཡིན། རྣམ་པ་ཚོ་གིས་གཟིགས་རོགས་གནང་། ཨ་ནི་རྣམ་པ་ཚོ་གིས་བསམ་ཚུལ་ཡོད་མདོག་ཁ་པོ་རེད། ཨ་ནི་ཚང་མ་ནས་དཀོན་མཆོག་གསུམ་བཀྲ་ཤིས་ཀུན་སོང་ཞིང་ལ་འབྱོར་བར་ཤོག་ཟེར་དེ་ཞུ་ཡ་ཡིན། ཨ་ནི་དེ་མ་ཚད་ཅིག་ཆོས་གོང་འགྲོ་དེ་ཚོ་ཚང་མ་མཉམ་དུ་རུབ་རུབ་མཐུན་པོ་ཡོད་དགོས་པ་མ་ཚད་མདོ་དབུས་ཁམས་གསུམ། ང་ཚོ་ཚང་མ་བོད་རིགས་ཚང་མ་གཅིག་མཐུན་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་མ་གཏོགས་དེ་ཆོས་གོང་འགྲོ་ཚང་མ་རུབ་རུབ་བྱེད་ཐུབ་པ་ཙམ་གཅིག་གིས་ང་ཚོ་བོད་དོན་འགྲུབ་ཡ་གལ་ཡོད་མ་རེད། མདོ་དབུས་ཁམས་གསུམ་ཡོངས་སུ་རྫོགས་པ་ཨ་ནི་གནས་འདི་ཐག་ནང་ལོགས་ན་རྣམ་པ་ཚོ་ནང་ཨ་ནི་བོད་བཞུགས་བོད་མི་དེ་ཚོ་གི་བསམ་དང་ཞེ་གི་ཐོག་ཞེ་ཚིག་གི་ཐོག་ནས་ག་འདྲ་འདུག་དེ་གཅིག་གཟིགས་ཡ་ཡིན་ན་ཚོར་བ་ཅིག་ཡོང་གི་རེད་ཟེར་ཞུ་ཡ་ཡིན། ཚང་མ་དཀོན་མཆོག་གསུམ་བཀྲ་ཤིས་ཀུན་སོང་ཞིང་ལ་འབྱོར་བར་ཤོག་ཟེར་ཞིག་མཚམས་འདིར་བཞག་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་བསྐོར་སོང་། དགྲ་གཉེན་ངན་སོང་དོག་འགྲོ་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ལས་ངན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ངན་སོང་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་གཡང་གི་སྨོན་ལམ། ཞི་བདེ་ལུང་རྒྱུན་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་